ཨ་ནི་གསང་སྔགས་ཀྱི་གཞུང་ནང་ལོགས་ལ་ཐབས་ཤེས་དབྱེར་མེད་ཟེར་ཡ་ཅིག་བཤད་ཀྱི་ཡོད་ན། དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཨ་ནི་སྔོན་ལ་ཨ་ནི་ཁྱད་གཞི་བདག་གི་སྟེང་དུ། དཔེར་ན་བདག་དང་ད་ང་ཟེར་ཡ་དེ་དང་། ཨ་ནི་ང་དེ་གང་ལ་བརྟེན་ནས་བཏགས་པའི་ཨ་ནི་ཕུང་སོགས་ཀྱི་ཆོས། འོ་དེའི་སྟེང་གི་སྟོང་ཉིད་ཅིག་སྒོམ་པ་དང་། ཨ་ནི་བདག་དང་ཕུང་སོགས་ཀྱིས་མཚོན་པའི་ཆོས་འདི་ཐམས་ཅད་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མི་འདུག་བསམ་པ་པའི་ཞེ་ཐག་པ་ནས་ཁོ་ཐག་ཆོད་པ་རོགས་པའི་ངེས་པ་རྙེད་བསྡད་པ་ཅིག་གིས། དེ་འདྲའི་གི་བློ་དེ་ཉིད་ཨ་ནི་མོས་ངོ་ལ་དང་ཨ་ནི་ལྷ་ཡི་རྣམ་པ་ལ་ཡང་ཤར་བསྡད་པ་ཅིག་སྟོང་ཉིད་རྟོགས་པའི་བློ་ཁོ་ར། དེ་ནས་གཞི་ནས་ཆོས་ཅན་ཁྱད་པར་བ་ཡིད་ངོ་ལ་ཤར་བའི་ལྷ་སྐུ་དེ་ཁྱད་གཞི་བྱས་ནས། དེ་རང་བཞིན་མེད་པར་གཏན་ལ་ཕབ་ནས། དེ་རང་བཞིན་མེད་པར་གཏན་ལ་ཕབ་ནས། དེ་འདྲ་འདྲ་བའི་ད་ག་ད་དམིགས་པ་རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས་ཟེར་ཙ་ནས་ཆོས་ཅན་དེ་ལྷ་ཡི་འཁོར་ལོ་དེ་བྱས། ལྷ་ཡི་རྣམ་པ་དེ་བྱས། ཡིད་ངོ་ལ་ཤར་བསྡད་པའི་ལྷ་ཡི་རྣམ་པ་དེ་བྱས། དེ་ཡང་སྒྲུབ་གཞི་སྟོང་ཉིད་རྟོགས་པའི་བློ་དེ། བློ་དེ་ལས་ཤར་བསྡད་པ་ཡིན་དུས་ཙ་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ལ། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་ལ་དེ་ཁྱད་གཞི་ལ་བཞག་ནས་དེ་རང་བཞིན་མེད་པར་གཏན་ལ་ཕབ། ད་འདི་གི་དམིགས་པ་རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས། རྣམ་པ་རང་བཞིན་མེད་པར་ངེས་བསྡད་མཁན་གྱི་བློ་ཞིག་ཆགས། འོ་ད་འདི་ཐབས་ཤེས་དབྱེར་མེད་ཟེར་བསམ་བློ་གཏོང་ས་ད་འདི་ཡིན་པ་རེད།